བཀྲ་ཤིས་བདེ་ལེགས། ད་ནིང་ལོ་ད་སྤྱི་ཟླ་8པའི་ཚེས་8ཉིན་མོ། བཀའ་བློན་ཁྲི་པའི་དམ་བཅའ་ཕུལ་བྱས་ད་ད་ལན་ལོ་གཅིག་དང་ད་རིང་ད་ཉི་མ་གཅིག་ཆགས་ཡོད་རེད། ལོ་གཅིག་འཁོར་བའི་ཉིན་མོ་དེ་ལ་ཨ་ནི་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་རྣམ་པ་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཆབས་ཅིག་སྙན་སེང་ཞུ་ཡ་ལ། ལོ་གཅིག་རིང་ག་ལ་བཀའ་ཤག་སྐབས་14པའི་ཐོག་ནས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་བྱས་རྗེས་ཆེན་པོ་ཞེ་པོ་བཞག་བཞག་པ་དེ་འདྲ་གང་ཡིན་མེད་དེ། ཡིན་ན་ཡང་འཐུས་ཤོར་རང་འགྲོ་མེད་བྱས་བྱས་སྙན་སེང་གཙོ་བོ་ཞུ་ཡ་ཡིན། ད་ག་ནང་བཞིན་ད་ལོ་གཅིག་ནང་རྒྱབ་བཤིག་འདུག་བྱས་བྱས་གཟིགས་པ་ཡིན་པ་ཡིན་ན། ད་ང་ལུང་པ་ཁག་མང་པོ་ཞིག་ལ་བཅར་བ་ཡིན། གཞིས་ཆགས་ཁག་མང་པོ་ཞིག་ལ་བཅར་བ་ཡིན། ད་ག་ནང་བཞིན་བཀའ་བློན་རྣམ་པ་ཡིན་ན་ཡང་ལུང་པ་ཁག་མང་པོ་ཞིག་ལ་ཕེབས་ཡོད་རེད། ཕེབས་པའི་རིང་ལ་ང་ཚོ་ཚང་མའི་ཚོར་བ་ཅིག་ག་རེ་བྱུང་ཟེར་ན། སྤྱི་ཚོགས་ནང་ལ་ལྷིང་འཇགས་པོ་ཅིག་ཡོད་བཞག་པ་དེ་གནས་སྟངས་ཆགས་བསྡད་ཤག་གང་ལ་ཟེར་ན། ན་ནིང་ལོ་གོང་ས་མཆོག་ནས་ཆབ་སྲིད་སྐུ་དབང་ཆ་ཚང་མི་མང་འདེམས་བཞག་པའི་འགོ་ཁྲིད་དང་མི་མང་གནང་གི་ཡིན་ཞེས་བྱས་བཀའ་ཕེབས་ཡོད་དུས་སྐབས་ལ་ང་ཚང་མ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། ག་འདྲས་རེ་བྱས་ཡོང་བསམ་པ་དེ། ཡིན་ན་ཡང་ད་ལོ་གཅིག་ནང་ལ་ལྷིང་འཇགས་པོ་ཡོད་ཡ་འདི་གཟི་བརྗིད་རེད་བསམ་འདུག་གཟི་བརྗིད་ཡིན་པ་འདི་བཀའ་ཤག་སྐབས་14པའི་གི་བྱས་རྗེས་ཅིག་མ་རེད། གཙོ་བོ་འདི་ག་རེ་ཟེར་ན། གོང་ས་མཆོག་ཐུགས་རྗེའི་བཀའ་དྲིན་བརྟེན་ནས་གོང་ས་མཆོག་གི་ཕྱག་གནང་གཞིར་བཟུང་ཨ་ནི་མི་ཐོག་རྒན་པ་ཚོ་གི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་ལོ་50ལྷག་ཙམ་རིང་ག་ལ་ང་ཚོའི་བོད་མི་སྒྲིག་འཛུགས་དེ་ཧྲ་ཐག་ཐག་བཙུགས་ཡོད་པའི་བཀའ་དྲིན་བརྟེན་ནས་མི་གསར་པ་ཞིག་ཕེབས་པ་ཡིན་ན་ཡང་སྒྲིག་འཛུགས་ཧྲ་ཐག་ཐག་གནས་ཐུབ་ཡ། ད་ག་ནང་བཞིན་མི་མང་ལ་ཡིན་པ་ཡིན་ན་ཡང་མང་གཙོ་གི་འགྲོ་སྟངས་འགྲོ་ལུགས་དེ་ལ་ཡིད་ཆེས་ཡོད་པའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་རེད་བསམ་གྱི་འདུག་འདི་གིས་ད་རྒྱ་ནག་ལ་ཡང་བརྡ་ལན་གསལ་པོ་ཞིག་འགྲོ་ཡ་རེད། ག་རེ་འགྲོ་ཡ་རེད་ཟེར་ན། རྒྱ་ནག་གི་འདུག་སྟེ་ཡོང་དུས་སྐབས་ལ་ད་མི་ཐོག་རྒན་པ་མ་བཞུགས་པའི་སྐབས་ལ་རྩ་དོན་རྩོད་མཁན་སྒྲིག་འཛུགས་དེ། ད་ག་ནང་བཞིན་བོད་མི་སྒྲིག་འཛུགས་དེ་མེད་པ་ཆགས་འགྲོ་གི་རེད། མེད་ནའི་ཉུང་མཐའ་ལ་ཉམས་འགྲོ་གི་རེད་བསམ་པའི་གི་རེ་བ་བྱེད་ཀྱི་ཡོད་རེད། འདི་མིན་པ་ཅིག་བཙན་བྱོལ་ལ་ཡོད་བོད་མི་ཚོ་གི་སྒྲིག་འཛུགས་ཧྲ་ཐག་ཐག་གནས་པའི་ཐོག་ནས་རྩ་དོན་མུ་མཐུད་ནས་རྩོད་ཀྱི་རེད་བསམ་པའི་གི་བརྡ་ལན་ཞིག་ཏན་ཏན་ཐེབས་བསྡད་ཡོད་རེད། དེ་གཟི་བརྗིད་རེད་བསམ་གྱི་འདུག་གཉིས་ནས་བོད་ནང་ལ་ཡོད་བོད་མི་ཚོ་གི་གོང་ས་མཆོག་གི་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ག་རེ་འདྲ་ཆགས་ཡོང་བསམ་གྱི་འདུག་ཅེས་སེམས་འཚབ་ཏན་ཏན་རང་གནང་ཡོད་རེད་བསམ་གྱི་འདུག་ང་ཚོ་ནང་བཞིན། དེ་ནས་ད་ལོ་གཅིག་ནང་འདུག་ཟེར་ཡོང་དུས་ཨ་ལས་ལྷིང་འཇགས་པོ་རེད་འདུག་སྣང་དག་ཡོད་ས་མ་རེད་བསམ་པའི་ཐོག་ནས་ཁོ་རང་ཚོ་ལ་ད་སེམས་ཤུགས་ཡོད་པ་སེམས་ཤུགས་ཆེ་རུ་འགྲོ་ཡ། སྙིང་སྟོབས་ཡོད་པ་སྙིང་སྟོབས་ཆེ་རུ་འགྲོ་ཡ། ཡིད་ཆེས་ཡོད་ཞིང་ཡིད་ཆེས་བརྟན་རུ་འགྲོ་ཡ་དེ་ཏན་ཏན་ཆགས་ཡོད་རེད་བསམ། འདི་གཟི་བརྗིད་རེད་བསམ་འདུག་གསུམ་པ་འདི་རྒྱལ་སྤྱིའི་ཐོག་ནས་འདུག་ཟེར་ཡོང་དུས་སྐབས་ལ་ད་མང་གཙོ་ལམ་ལུགས་ཐོག་ནས་སྒྲིག་འཛུགས་ཡོད་བཞག་པ་དང་མང་གཙོ་ལམ་ལུགས་ཐོག་ནས་འདེམས་བཞག་པའི་གི་གྲོས་ཚོགས་ད་ག་ནང་བཞིན་བཀའ་བློན་ཁྲི་པ་ཡོད་བཞག་པ་དེ་ག་འདྲས་ཡོད་ན་བསམ་པའི་དམིགས་བསལ་དོ་སྣང་གནང་ཡོང་དུས་སྐབས་ལ། འོ་ད་དངོས་གནས་རང་མང་གཙོ་ལམ་ལུགས་ཐོག་ནས་འགྲོ་སྟངས་འགྲོ་ལུགས་ཐོག་ནས་རེད་ཤག་མི་མང་གིས་རྒྱབ་སྐྱོར་གནང་པ་འདུག་བསམ་པའི་ཐོག་ནས་ད་འདི་ལ་སྒྲིག་འཛུགས་འདི་ལ་ཆེ་མཐོང་དང་སྒྲིག་འཛུགས་འདི་ལ་ངོས་ལེན་ཡིན་པ་ཡིན་ན་ཡང་སྔོན་མ་ཡོད་ཡོད་རེད་དེ། འདི་ལ་གསར་དུ་དོ་སྣང་དང་གསར་དུ་ཨ་ནི་ག་ཟེར་དགོས་རེད། ཁོ་རང་ཚོ་གི་རྒྱབ་སྐྱོར་ཡོད་པའི་རྣམ་པ་འདི་རིམ་པས་གསལ་ཡོད་རེད་བསམ་གྱི་འདུག་འདི་གའི་སྤྱི་ཡོངས་བལྟས་པ་ཡིན་པ་ཡིན་ན་ཨ་ནི་གཟི་བརྗིད་ཆེན་པོ་ཞེ་དྲག་རེད། འདི་གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་གོང་ས་མཆོག་ཕྱག་གནང་གཞིར་བཟུང་མི་ཐོག་རྒན་པའི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་མི་ཐོག་རྒན་པ་ནང་ལ་ད་བརྒྱ་དཔོན་བཅུ་དཔོན་དགེ་རྒན་སྨན་ཁང་ཕྱག་ལས་གནང་མཁན་གཙོ་ཆེ་ཤོས་ང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་གཙོས་པའི་སྒྲིག་འཛུགས་འདི་གི་སྲི་ཞུ་བ་ཚོ་གིས་ད་ལྟ་བར་དུ་ཕྱག་ལས་ཧུར་ཐག་འབད་ཐག་གནང་། ལྷག་བསམ་རྣམ་དག་ཐོག་ནས་གནང་བའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད་བསམ་གྱི་འདུག་ད་འདི་གཙོ་ཆེ་ཤོས་སྙན་སེང་ཞུ་ཡ་འདི་ཡིན། དེ་ནས་ཨ་ནི་ང་ཚོ་བཀའ་ཤག་ནང་ལ་ཡིན་པ་ཡིན་ན་ཡང་བཀའ་བློན་རྣམ་པ་དེ་གཟིགས་ཡོད་རེད། ད་ང་ཚོ་འཆམ་ཐག་ཆོད་ཡོད། ཕྱར་གྲུ་མཉམ་འདེགས་ཐོག་ནས་སྤྱི་པའི་ཞབས་ཕྱི་ཞུ་ཡ་དང་རྩ་དོན་ལ་ཡིན་པ་ཡིན་ན་ཡང་ཐུགས་ཕན་གསོས་པའི་ཞབས་ཕྱི་ཞུ་དགོས་བསམ་བསྡད་ཀྱི་ཡོད། ཚང་མས་མཁྱེན་དགོས་པ་རེད། བོད་ནང་ཛ་དྲག་གནད་དོན་ཆགས་བསྡད་ཡོད་རེད། རང་སྲོག་མེ་ལ་ཕུལ་མཁན་ད་ཁ་སང་ཁ་ཉིན་མོ་བྱས་46ཆགས་བསྡད་ཡོད་རེད། ཆགས་ཡོད་དུས་སྒང་ལ་བོད་ལ་གནད་དོན་ཛ་དྲག་དེ་འདྲའི་ཆགས་ཡོད་དུས་སྐབས་ལ་ད་ཁོ་བཀའ་ཤག་སྐབས་14པའི་ཐོག་ནས་གང་ཐུབ་ཅི་ཐུབ་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་བོད་དོན་འཕེལ་བ་བྱེད་ཡ་དང་བོད་དོན་ཆེད་དུ་རྒྱབ་སྐྱོར་གང་ཐུབ་ཅི་ཐུབ་སྒྲུབ་ཡ་ང་ཚོ་འབད་བརྩོན་བྱས་པ་ནང་བཞིན་ཞེ་དྲག་བྱེད་ཐུབ་ཡོད་མ་རེད། དེ་ནས་ཁྲ་ལ་ཕྲན་བུ་ ག་ཟེར་དགོས་རེད། ཞབས་ཕྱི་ཞུ་ཐུབ་པ་འདི་གས་ང་ཚོ་དེ་ཡིག་ཐོག་ལ་བཀོད་བཞག་ཡོད། ད་ག་ནང་བཞིན་འཛིན་སྐྱོང་དང་འབྲེལ་བའི་གཞིས་ཆགས་དང་འབྲེལ་བའི་ཤེས་ཡོན་དང་འབྲེལ་བའི་ལས་གཞི་གསར་པ་སྤེལ་དང་སྤེལ་བཞིན་པ་རེད། འདི་གས་ཡིན་པ་ཡིན་ནའི་ད་ཁྲལ་ཕྲན་བུ་ཡོད་བཞག་པ་འདི་ད་ད་ལན་ལོ་གཅིག་ནང་ལ་སྙན་སེང་ཞུ་དགོས་ཀྱི་ཡོད་དུས་སྐབས་ལ་སྙན་ཐོ་ཞིག་མེད་ན་འགྲིག་གི་མེད་ཙང་། ད་ཞེ་དྲག་གང་ཡང་མེད་པ་ཡིན་ནའི་ཡང་ཁྲལ་ཕྲན་བུ་ཡོད་བཞག་པ་འདི་བཀོད་པའི་ཐོག་ནས་རྣམ་པ་ཚོ་ལ་ཕུལ་བཞག་རྣམ་པ་ཚོའི་ཕྱག་ལ་ཡོད་དུས་སྐབས་ལ་འདི་གཟིགས་པའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ག་འདྲས་ཅིག་བཀོད་གནང་གི་ཡིན་ནའི་རེད། ཐུགས་ཐག་ག་འདྲས་ཅིག་རྣམ་པ་ཚོ་ཐུགས་ཐག་གཅོད་ཡ་རེད། ད་ག་རང་ཞུས་པའི་ཐོག་ནས་རྣམ་པ་ཚོ་ཕེབས་པ་ཐུགས་རྗེ་གནང་ཞུ་ཡ་ཡིན།